ད་ཁྱེད་རང་ཚོ་ཡ་ག་བུར་ཆགས་ཡོང་དུས་ཙང་ནས་སྔ་མོ་ང་ཚོ་ཚང་མ་ལོ་གཞོན་གཞོན་རེད། ཨེ་ནི་ང་རང་གཞི་ནས་བསམ་བློ་འཁོར་ད་ང་ལོ་ག་པར་སླེབས་རེད་ཟེར་ཙང་ད་ལོ་82ད་83སྒང་ལ་ཡོད་སླེབས་བསྡད་ཀྱི་ཡོད་རེད་པ། ཡིན་ནའི་ག་ད་འགྱོད་པ་ཁྱོན་ནས་མེད། ཅིག་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་ནས་ཐབས་སྐྱོ་པོ་རེད། ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་པ་འདི་གི་གོ་སྐབས་གསར་པ་ཅིག་རག་ཨ་ནི་མི་མང་པོ་ཐུག་འདུག་ཟེར་ནས་ག་ད་བོད་ཀྱི་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་དཔེ་མཚན་ལ་དཔེ་གོང་དུ་སྙེག་ཡག་རུ་ཅིག་ཡོང་བསྡད་ཡ་དེ་ད་ང་ཚོ་བཙན་བྱོལ་བ་ལ་དགའ་རོགས་ཤིག་སླེབས། ཨ་ནི་བླ་ཆེན་མང་པོ་ཅིག་ཡོད་རེད་ལ། ཨ་ནི་མཁས་དབང་མང་པོ་ཡོད་རེད། ཨ་ནི་ང་ཡི་དེ་ནང་ལ་ཅིག་ཡོད་རེད། ད་འདུག་བྱས་ནས་ག་ད་ང་ཚོ་བཙན་བྱོལ་བ་ཆགས་པ་འདི་གི་ཕྱོགས་གཅིག་ནས་བསམ་བློ་བཏང་ན་སོ་སོ་རང་དབང་བྲལ་ཐབས་སྐྱོ་པོ་ཅིག་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་བོད་ཀྱི་མཚན་དོན་ལ་རྒྱ་ཆོས་དང་རིག་གཞུང་འདི་གི་དེ་འཛམ་བུ་གླིང་འདི་སྒང་ལ་དངོས་གནས་པའི་མཐོང་རུ་དེ་གཞི་ནས་ཡར་སླེབས་བསྡད་པའི་བཟོ་ཅིག་ཆགས་འདུག་ག་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་ལྟ་ང་ཚོ་བོད་ལ་ཡར་བསྡད་དེ་ཡོད་ན་ཕལ་ཆེར་ངའི་མིང་འདི་འདི་ཟེར་རེད། སྐྱབས་མགོན་སྦུག་ཟེར། སྦུག་ཆ་དོད་པོ་རུ་ཅིག་བསྡད་བྱས། ཨེ་ནི་ཟེར་ལོ་གསར་ཡ་ཅིག་གི་ད་དེ་བླ་སྤྲུལ་དང་ཨེ་ནི་ང་ཚོ་ད་གཞུང་ཞབས་སུ་བྱས་ནས་ཡོད་དུས་ཙ་ནས་འཚམས་འདྲི་བྱེད་དགོས་རེད། ཨེ་ནི་ངས་བཞུགས་ཁྲིའི་སྒང་ནས་ཨེ་ནི་མ་འཚམས་འདྲི་རུ་བེད་ཅིག་མ་བྱས། དེ་ཕྱི་མོ་ཡར་ཡོང་མགྲོན་ཕྱི་མོ་ཡར་ཡོང་བྱས་སྔན་ལ་གསར་འགྱུར་ཕབ། ཨེ་ནི་ངས་མ་དེ་ལབ། ཨེ་ནི་གཞི་ནས་ཕྱི་མོ་མར་ཕྱིན་བྱས། ཨེ་ནི་ཧུ་ཏོ་ཐུ་དང་ཤ་ཆང་མཆོད་བྱས། ཨེ་ནི་ག་ས་མཁན་པོ་ལེགས་སོ་ཅི་བྱས་ནས་ཨེ་ནི་གཞི་ནས་མར་དཀར་དུ་གྱུར་ནས་མར་ག་ས་འཚམས་འདྲི་བྱས། ཨེ་ནི་ལོ་གསར་ལ་ཡང་གཞུང་ཞབས་ཚོ་ལ་མར་འདུག་ལོ་གསར་ཚེས་པ་2ཀྱི་ཉིན་མོ་དེ་རྒྱལ་པོ་ལོ་གསར་ཟེར་རེད། དེ་མར་འདུག་དཀར་གྱུར་བྱས། ཤེས་སོང་ང་། ཅིག་སྐྱབས་མགོན་སྦུག་ཟེར་ལབ་རེད། ཁྲི་ཨམ་ཆི་སྔ་མོ་གསུང་གི་ཡོད། སྔ་མོ་རྡོ་རིང་གཟིམ་ཤག་དེ་མ་ཁྲོམ་ལ་མ་བསྡད་དེ་ཡོད་རེད་པ། ཨ་ནི་དེའི་ཨ་ད་གཞུང་ཞབས་ཚོས་སྒེའུ་ཁུང་ཕྱེ་ནས་མར་འདུག་ཁྲོམ་ལ་བལྟས་པ་ཡིན་ན། འོ་ཙི། ཡི་གེ་ཨེ་ནི་ག་སོགས་དེ་གཞུང་ཞབས་ད་དེ་དུས་ཞབས་པད་རེད་མེད་འགྲོ། ཨེ་ནི་མར་ཁྲོམ་ལ་འདུག་གཟིགས་ཀྱི་ཟེར་ནས་དཔེ་ཧ་ལས་ལས་བྱེད་ཀྱི་རེད་གསུངས་རེད། ཁྲི་ཨམ་ཆི་གསུང་གི། སྦུག་སྦུག་ཞིག་བསྡད་དགོས་རེད་ད། ཨོ། བྱས་ཙང་ཨེ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ཡིན་དེ་ཡིན་པའི་སྐྱབས་མགོན་སྦུག་ཟེར་ནས་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། རེད་པ། བྱས་ཙང་ཀ་ད་ང་ཚོ་བོད་ལ་བསྡད་ཡོད་ན་ད་དེ་འདྲའི་རུ་བྱེད་བྱས་ང་ཡི་སྐྱབས་མགོན་སྦུག་རུ་བྱས། ཁྱེད་རང་ཚོ་གཞུང་ཞབས་ཚོས་ཅིག་ཨེ་ནི། ད་ཡིན་རྒྱུ། འདི་ཕལ་ཆེར་དགུན་ཁ་ཝ་ཀི་ཟེར་ཅིག་གང་ཡོད་རེད། དབྱར་ཁ་ཁ་ས་ཅིག་ཡོད་རེད། ཞྭ་མོ་འདྲ། མང་ཆེ་ནི་སོག་པོ་དང་རྒྱ་མི་ལ་དཔེ་ལེན་ནས་དཔེ་བལྟས་ནས་ང་ཚོ་གོན་གྱི་འདུག་ག་ང་ཚོ་ཆ་ལུགས་ལ་མང་པོ་ཅིག་ག་འདྲ། རྒྱ་ནག་གོང་མའི་ཅིག་གོང་མའི་ལས་བྱེད་པ་ཚོའི་གྲས་ཅིག་དུག་ལོག་གོན་སྟངས་དང་ཅིག་ཁ་ལག་ཟ་སྟངས་དང་ཅིག་བྱས་ཚོའི་གྲས་ང་ཚོ་འདི་འདྲ་ལ་དཔེ་བལྟས་བྱས་བསྡད་པའི་བཟོ་ཞིག་འདུག་ག་ཤེས་སོང་ང་། ས་དེ་འདྲ་རེད། ང་ཚོ་འདུག་བྱས་ནས་མི་ཚེ་སྐྱེལ་བསྡད་ཀྱི་རེད། ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་འདྲ་ཆགས་པོ་རུ་བྱས་ནས་གཞུང་འབྲེལ་རུ་བྱས་འདྲ་ཆགས་པོ་བྱེད་ཡག་གི་ཁོ་དུས་ཚོད་ཡོད་རེད། དངོས་ཡོད་གནས་ཚུལ་འགྲོ་གི་རེད། དངོས་ཡོད་གནས་ཚུལ་ཕྱིན་པའི་ཁ་ཐུག་ལ་ཨེ་ནི་གཞི་ནས་བོད་ཀྱི་རིག་གནས་དེ་ཡི་དེ་གི་དངོས་གནས་དཔེ་འབུར་ལ་ཐོན་ནས་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་པ་ཚོས་ཡ་ཨ་འདྲ་བར་དུ་ད་ཅིག་མ་རྙེད་པ་དེ་ཚོའི་གྲས་དེ་དོགས་པ་ཐེ་ཚོམ་ཡོད་བསྡད་པ་དེ་བོད་ཀྱི་རིག་གནས་ཀྱི་ཐོག་ནས་ཕར་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། དངོས་གནས་ང་ཚོ་མི་རིགས་འདི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ་ང་ཚོས་བྱས་རྗེས་བཞག་ཡོད་རེད། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་མངའ་བདག་ཁྲི་རལ་པ་ཅན། ད་འདི་ནས་ཡར་བརྩིས་པ་ཡིན་ན་གཉའ་ཁྲི་བཙན་པོ་ལ་སོགས་པ། གང་ལྟར་བོད་གངས་ཅན་གྱི་སྔོན་གྱི་ཨེ་ནི་པའི་ཆོས་རྒྱལ་ཚོ་དང་། དེ་ནས་མར་བྱས་ནས་ཨེ་ནི་བོད་ཀྱི་ཨེ་ནི་ད་གང་ལྟར་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོའི་གྲས་སྐུ་ལས་བསྐྱོན་བཞག་པ་དེ་དེ་ད་གཞུག་གུ་ང་ཚོས་ཟིན་བསྡད་ཡོད་རེད། བྱས་ཙང་ང་ཚོའི་མི་རབས་འདི་གིས་མི་དགོས་ཆོད་པ་ཅིག་བྱས་ཤག་ང་རང་ཆ་བཞག་ནས་མི་དགོས་རུ་བཅད་ཡོད་བསམ་པ་ཞིག་དྲན་གྱི་འདུག་ཤེས་སོང་ང་། ཡང་ངས་དཀྲོག་དཀྲོག་ཅིག་བཤད་ག་དཀྲོག་དཀྲོག་བཤད་ག་མ་བཤད་ག་ག་དཀྲོག་དཀྲོག་བཤད་ག་ག་ཟི་ལིང་ཧུ་ནན་གྲོང་གསེབ་ཁུ་ཀྱོག་ཁུ་ཀྱོག་རེད་ད། དེ་ཡ་ཨེ་ནི་སྐྱེས་བསྡད་པའི་སྤུ་གུ་ཅིག་ལྷ་མོའི་བླ་མཚོའི་ནང་ལ་ཡ་ཨེ་ནི་ཨ་ཀ་མ་བྱས་ནས་ཨེ་ནི་ཨ་ཟེར་ལབ་དུས་མདོ་སྨད་ཨ་མདོ་ལ་ད་བརྩིས་པ་རེད། ཀ་ཟེར་ལབ་དུས་ མདོ་སྨད་ཨ་མདོའི་ནང་ནས་སྐུ་འབུམ་ལ་བརྩིས་པ་རེད། ད་མ་ཟེར་དེ་གསལ་པོ་གང་ཡོད་མ་རེད། ད་ང་རས་འདུག་བརྩིས་པ་ཡིན་ན་ངའི་མིང་ལྷ་མོ་དོན་གྲུབ་ཟེར་རེད། དེ་འདྲ་ཡིན་དུས་ད་ཁ་ཐོར་ལུང་ཅིག་ཡོད་རེད། ལུང་བསྟན་ཅིག་སྐྱེས་པའི་བུ་ལ་བུ་མོའི་མིང་བཏགས་ཟེར་ཅིག་གི་དེ་འདྲའི་ལུང་བསྟན་ཅིག་ཡོད་རེད། འོ་འདུག་ཟེར་ནས་གང་ལྟར་ཨ་ནི་ཨ་ཀ་མ་ཟེར་དེ་ཕལ་ཆེར་ངའི་མིང་ད་ག་ཟུག་རེད། མིང་གི་ད་མིང་གཞི་ངོ་མ་རེད་དེ་མ་དེ་མི་འདྲ་ཆགས་བསྡད་པ་རེད་པ་ལྷ་མོ། འོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་གྲོང་གསེབ་ཁུག་ཀྱོག་ཅིག་ལ་སྐྱེས་པའི་ད་སྤུ་གུ་ཅིག་ཨ་ནི་དཔལ་ལྡན་ལྷ་མོའི་ལུང་གི་ད་བསྟན་ནས་འདུག་ཟེར་ད་འདུག་ཟེར་སླེབས་པ་རེད། ཟེར་གང་ལྟར་ང་རང་མི་ཆོས་རྒྱལ་གོང་མ་རིམ་བྱོན་ཚོ་དང་ཐུན་མོང་མིན་པའི་ལས་འབྲེལ་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཟེར་ཨ་ནི་དཔལ་ལྡན་ལྷ་མོའི་ལུང་བསྟན་ནས་ཨ་ནི་ཟི་ལིང་གྲོང་གསེབ་ཁུག་ཀྱོག་ཅིག་ལ་སྐྱེས་པའི་སྤུ་གུ་དེ་ད་བོད་གང་ཡོང་ཅི་ཡོང་གི་ལས་ཀ་བྱས་པ་ཡིན། དེ་ནས་ང་ཚོ་བཙན་བྱོལ་བ་ཆགས་ནས་གང་ཡོང་ཅི་ཡོང་བྱས་པ་ཡིན། གང་ལྟར་དཔལ་ལྡན་ལྷ་མོས་ངོས་འཛིན་གནང་བ་ནང་བཞིན་ཅིག་གི་ཨ་ནི་ཧུ་ནན་ལ་སྐྱེས་པའི་ཨ་མདོའི་སྤུ་གུ་གཅིག་གིས་ད་མི་དགོས་བྱས་ཤོད། ཤེས་སོང་ཨ། ཁྱེད་རང་ཚང་མ་བློ་བདེ་པོ་བྱས། རྗེས་སུ་ཡི་རང་བྱས། ཨ་ནི་བློ་བདེ་པོ་བྱས་སྡོད་ཨ། ཤེས་སོང་ཨ། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས།